འདི་ཁྱད་མི་འདུག་ང་ཚོ་ཟ་ཁང་འདུག་ར་རེད་བསམ་སོང་། ཁ་ལག་ཟ་ཡ་རེད་བསམ་སོང་། གཞིས་ཆགས་འགྲོ་དུས་ཡོད་རེད་བསམ་སོང་། འདི་ཁྱད་མི་འདུག་འདི་ཨལ་ཊི་ཊུཌ་ཡོད། ནན་དགོན་པ། ཨ་ནི་དགོན་པ་རེད། ཨལ་ཊི་ཊུཌ་ཁོ་ར་15000་རེད་དོ། ང་ཚོ་ད་ཅི་གང་གོ་རེད་ད་མཐོང་དེ་དེ་དེ་ས་འདི་འོད་མཐོན་པོ་འདུག་ད་གང་འདི། ད་ང་ཚོ་ལམ་ཁ་འདི་ར་ཤོཊ་ཀཊ་ལམ་ཁ་རེད། གལ་སྲིད་ལམ་ཁ་དངོས་གནས་ནས་འགྲོ་ན་ར་མེན་རོཌ་ནས་འགྲོ་ན། འདི་ཡ་འདི་རི་གི་མཐའ་མཐའ་ནས་བསྐོར་ནས་འགྲོ་ཡ་རེད། ཕ་ནས་བསྐོར་དགོས་འདུག་ཨ་ནི་ང་ཚོ་དེ་དུས་ཚོད་སེབ་བྱས་བྱས་དུས་ཚང་མ་ཤོཊ་ཀཊ་འགྲོ་འདོད་རེད། ཤོཊ་ཀཊ་ལམ་ཁ་ཡག་པོ་ད་མི་འདུག་ད་ཡང་ཚང་མ་རྡོ་རུག་དང་བྱེ་མ་དེ་འདྲ་རེད། ས་ཟིང་རྒྱ་ཆེ། མ་གི་བ་རི་ལ་ལྟ་ད་རི་ཚང་མ་ཟིང་རྒྱ། ཞི་རི་ཆགས་ཟིན་འདུག་ད། Breakfast to direct dinner ཡིན་ཟེར་ད། སུམ་མདོ་ད་ལྟ་གཞི་ནས་སླེབས་ཤག་ད་གིན་དེ་སུམ་མདོ་མར་འདུག་འཁྲུག་ཤག་ད་འདི་སུམ་མདོ་གཞིས་ཆགས་རེད་ལ། ཨ་ནི་དེ་ལ་TCVགི་བྷ་རན་ཆི་གཅིག་དེ་ལ་འདུག་ཨ་དེ། TCVསློབ་གྲྭ་དེ་ལ་ཡོད་རེད་ལ་དེ། བོད་པ་གཞིས་ཆགས་ལ། चप्पल दो, चप्पल। ཅ་པལ་ཅིག་དེར་ཁར། ད་ང་ཚོ་ད་ལྟ་དེ་ཆུ་དེ་གཏིང་རིང་པོ་བཞུར་འདུག་ཡ། གཏིང་མ་པུ་ར་ཁོག་སྟོང་རེད་ཁོག་སྟོང་། གཅིག་ལ་དེ་ལ་ཡིན། བའི་བའི་ལབ། བའི་བའི་ལབ། Thank you. ཚང་མ་རེ་རེ་ལས་ས་ད་ང་ཚོ། མཚོ་མོ་རི་རི་ཡུལ་ཆེན་པོ་འདུག་ཨ་མ་ས་ཕ་ནས་སླེབས་པ། ད་སླེབས་ཚར་ན་བི་ང་ཚོ་ཡོད་འགྲོ་འདུག་ཡ་དེ། ད་ཕའི་ནལ་ལི་བསྡད་ས་དེ་བདེ་བ་འདུག་སྐར་ཚོགས་ཝི་ལེཇ་ལས་དོན་དེ་བསྡད་ས་དེ་ཚ་ག་འགྲོ་ཡིན་པ། ITBP ཅེག་པོ་སི་ཊི་རེད་ད་ཡ། སྟོང་པ་སྟོང་ཉ། ད་ང་ཚོ་ཧོ་རེ་ཌའི་རེག་བྷི་རེག་ཕ་སི་ཊི་ནས། བྷི་རེག་ཕ་སི་ཊི་ནས་ཌའི་རེག་ཌི་ནར། ཁ་ས་ཁ་ས་ཨེ། ཁ་ས་མི་ལ་ལ་ནི་ཨ་ཆེ། མི་ལ་ཆ་ལེ་རྒྱ་ཡ་བ་ད་དེ་རིང་ཆ་སོང་། ང་ཕ་ལེ་དེ་ང་ཕ་ལེ་སེ། ད་ལྟ་ང་ཚོ་མཚོ་མོ་རི་རི་སླེབས་སོང་། ཨ་ནི་ང་ཚོ་ད་ཌི་ནར་གཅིག་ཟ། ཞོགས་ཀས་བྷི་རེག་ཕ་སི་ཊི་མ་ཟ་ཡ་མ་རེད། ཉིན་གུང་ཁ་ལག་ཟ་འོ་རེད་ཡ་མ་རེད་ཡ། རི་སྐོར་ར་རྒྱག་རྒྱག་རི་སྐོར་ར་རྒྱག་རྒྱག་ཡིན་ནའི་མི་འདི། མཚོ་ཡོད་མང་པོ་མཐོང་སོང་ཡ། མཚོ་མོ་རི་རི་ལས་རོ་ད་འོ་དེ་ཡིན་ས་ཡིན་སྟོན་རོ། གཞིས་ཆགས་འགྲོ་འདུག་རོ་ཡ། ཨ་ནི་དཔེ་སྙིང་རྗེ་མོ་འདུག་བོད་སི་ཊལ་ཁང་པ་དེ་མང་པོ་འདུག་ཨ་ནི་དགོན་པ་ཞིག་འདུག་རོ། སྐོར་ཚོགས་དགོན་པ་ལ་གཅིག་འདུག་འོ་དེ་སྟོན་རོ་སང་ཉིན། འོ་ཡ། ཁ་ལག་ཞིམ་པོ་དེ་ཟ་ཆོག་གྲོད་ཁོག་ལྟོགས། Good morning from མཚོ་མོ་རི་རི། ད་ང་ཚོ་ད་ལྟ་དེ་མཚོ་མོ་རི་རི་མདུན་ལ་སྐོར་བསྡད་དེ་ཡོད་རོ། ཨ་རེ་དེ་མཚོ་མོ་རི་རི་ཁོང་ཚོ་དེ་མདུན་ལ་ནི་གཞིས་ཆགས་ལོག་རོ། ཁང་པ་མང་པོ་སྤོས་འདུག་དགོན་པ་ཞིག་འདུག་ཨ་ནི་གཞིས་ཆགས་མིང་ལ་སྐོར་ཚོགས་གཞིས་ཆགས་རེད་འདུག་ར། ཨ་ནི་འདི་མཉམ་དུ་ཨ་ནི་ད་ལྟ་དེ་དགོན་པ་ཅིག་འདུག་ར། ཨ་ནི་དེ་ལ་སྐོར་ཚོགས་དགོན་པ་ལབ་ཡི་འདུག་ར། དགོན་པ་འདི་ག་ཅིག་དགོན་པ་དེ་ཡན་ལག་ཅིག་བུན་དར་ལ་འདུག་བུན་དར་སུ་སྐོར་ཚོགས་དགོན་པ་མཇལ་ཡིན། འདི་རྗེས་ལ་ཨ་ནི་ང་ཚོ་མཚོ་མདུན་ལ་འགྲོ་ཡིན་ར། མཚོ་དེ་ག་རང་རྩ་ལ་ཡོད། ཨ་ནི་ང་ཚོ་ཁ་སང་བསྡད་ས་འདི་རེད་དེ། Dolphin Guest House མཚོ་མོ་རི་རི་ལེག་ལ་ཁྲིད་དོ། ཡག་པོ་འདུག་རུམ་ཡ་དམིགས་བསལ་ཡོད་ཡག་པོ་འདི་འདྲ་ད་མ་རེད་ནི། འགྲིག་ཤག་རུམ་ཡག་པོ་འདུག་རོ། ཡག་པོ་འདི་ཚོ་སྒོར་མོ་ག་ཚོད་ལེགས་འདུག་སྒོར་མོ་2500་དེར་ལེགས་འདུག་རོ། ཨ་ནི་འདི་རུམ་འགྲིག་ཤག་མི་གཅིག་ལ་པར་པར་སན་སྒོར་མོ་700་རེད་ཤག་ཨ་ནི་ཞོགས་ཀས་ཁ་ལག་དགོང་དག་ཁ་ལག་འདུག་ཁ་ལག་ཡག་པོ་དཔེ་འདུག་རོ། གྲོད་ཁོག་རྒྱག་རྒྱག་ཟ་ཡ་འདུག་རོ། སྐོར་ཚོགས་གཞིས་ཆགས། སྐོར་ཚོགས་གཞིས་ཆགས་ཡིན་འདོད་ཤི་སྟེ། སྙིང་རྗེ་མོ། བོད་པ་ག་ཅིག་དགོན་པ་དེ་ཁང་པ་ཡོད་རོ། དཔེ་སྙིང་རྗེ་མོ། བཀྲ་ཤིས་བདེ་ལེགས། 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 སི་ལེང་གོ་ལྟར་གི་འདུག་སི་ལེང་། ཨ་ནི་ཁྱེད་རང་ཚོ་དེ་མཚོ་མོ་རི་ལི་སླེབས་པ་ཡིན་ན་རོ། བསྡད་ས་འདྲ་བོ་དང་དེ་འདྲའི་སེམས་ཁྲལ་བྱེད་དགོས་མི་འདུག་སྐོར་ཚོ་གི་གཞིས་ཆགས་སླེབས་ཚར་ན་དེ་ལ་ཚོང་ཁང་དང་གེ་སི་ཧའུ་སི་དང་དཔེ་མང་པོ་འདུག་ད་གེ་སི་ཧའུ་སི་རྫིག་པོ་རྫིག་པོ་དེ་འདྲ་ཡིན་ན་བ་བ་སི་ཊར་ཊིང་དེ་བ་ལ་འདུག་ད། ཡང་ང་ཚོ་ཡང་ཚུར་སླེབས་ཡིན་པ། དགོན་པ་རྩ་ལ། དེ་ལ་ཏག་ཏག་རེད་ཤག་རི་ཛི་ནེ་བལ་རེད་ཤག་ལི་ཊར་10ཉོས་ར། 1400། ལི་ཊར་10ཉོས། མཚོ་ཁར་ག་རེ་འགྲོ་དགོས། མཚོ་ཁར་ཡིན་ཟེར། འདི་སུམ་མདོ་རྒྱན། འདི་ཕར་འགྲོ་དགོས་རེད། འདི་ཕར་འགྲོ་དགོས་འདུག་ཊི་སི་ཝི། ཊི་སི་ཝི་ཡོད་ས་དེ་རེད། ཊི་སི་ཝི། ཀ་ཡ་དེ་འདི་དེ་རེད་སུམ་མདོ། ད་ཁ་དུ་ཡང་ཞིག་འདུག་ད་ཁོང་ནི་མི་ན་ལི་རོ་ཐོ་རེད་དེ་ཡག་པོ་ཡོད། འདི་འདུག་གི་རེད་ཕིག་འདུག་གི་རེད། མི་གི་ང་ཚོ་དགོན་པ་ནང་ལ་འགྲོ་དུས་དགོན་པ་དཔེ་རྙིང་པ་དང་དགོན་པ་དཔེ་རྙིང་པ། དགོན་པ་དང་། དགོན་པ། དགོན་པ་ཡོད་རྙིང་པ། སྐད་གྲགས་ཆེ་ཤོས་དེ་རེད་བ། འདི་རེད། འདི་སངས་རྒྱས་འོད་སྲུང་གི་དེ་ཆེམས་ཡོད་རེད་བ། འདི་གའི་སངས་རྒྱས་ནང་ནས་སངས་རྒྱས་འོད་སྲུང་གི་དེ་ནང་ནས་ཐུགས་ནང་ནས་ཨ་རང་བྱུང་ལས་ཅིག་ཡོད་རེད། ཨ་རང་བྱུང་། སྔོན་མ་བོད་ནས་རུ་ཤུ་གོ་ག་ཞིག་ཁྱི་ཡོད་རེད། དེ་དཔེ་སྐད་གྲགས་ཡོད་རེད། ཙམ་ལ་དྭགས་ནང་ལ་སྐད་གྲགས་ཆེ་ཤོས་རེད། ད་ལྟ་འདི་ག་ཅིག་བན་ཆེ་རེད་ལབ་ན། ཨིན་འདི་རྐུ་མ་རྒྱག་གི་དཔེ་ཉེན་ཁ་འདུག་ཡོད་རེད་ཟེར་རིན་པོ་ཆེ་བཀའ་ཡི་ལས་རེད། དེ་བྱས་ནས་དེའི་རྒྱ་ལི་དེ་རྒྱབ་རེད་ད། དེ་བྱས་ནས་ད་རེ་ག་ད་སྤྲད་ཀྱི་རེད་བ། ཡིན་ན་ཡག་བཟང་ཚེས་པ་བརྒྱད་རྣམས་ཀྱང་དེ་འདྲ་ཡིན་གཅིག་དེ་སྤྲད་ཀྱི་ཡིན་ན་ང་རང་ཚོ་དེ་དགུ་དེ་ཡོད་རེད་བ། འདི་ན་འཆམ་འཁྲབ་ཀྱི་རེད། ང་ཚོ་དེ་དུས་ཆེན་རྒྱབ་ཏུ་དེ་འདྲ་གི་དེ་བྱེད་ག་ཡིན་ན་ག་རེ་སྨོན་ལམ་འགྲུབ་ན་འགྲུབ་པའི་ཐག་ཆོད་རེད། དེ་འདྲ་ཡོད་རེད། ཅུང་ད་རེ་ནས་འབད་ཡིན། བིར་ང་ཚོ་ང་གཉིས་བིར་བྱེད་ར་ཁོ་ཚོ་གཞན་པ་བཀྲ་ཤིས་ལྕོག་དེ་གཅིག་པ་རེད་དེ། ང་ཕ་ཚོ་བུན་ད་ལ་དཔེ་མང་པོ་དེ་བྲེ་ཆུང་དཔེ་མང་པོ་ལེན། ང་ལ་ཡང་འདི་ཡོད། ཤ་ར་བའི་ཆོས་འཁོར་རིན་པོ་ཆེ་ཡོད་བ། བུན་ད་ལ་ཡོད་ར། དགོན་པ་གཅིག་ཡང་ན་གཅིག་གྲུབ་ཨ། ཁོ་ཚོ་ད་ལྟ་སྤུན་ཀྱག་ཡོད་ར། ཨ་ལེ། སྤུན་ཀྱག་ད་གྲོངས་རུ་ཁ་ཚ་ད་གིན་ལ་གྲོངས་སོང་ཨ། ཨ་ལེ་ཨ་ཆུ་ལ། ཨ་ཆུ་མ། ཨ་དབང་ཕྱུག་ཨ་ཆུ་ལེ་གི་ང་ཤི་དཔེ་ཡག་པོ། སྤུན་ཀྱག་རེད། ཨ་ལེ་ང་དཔེ་མང་པོ་དེ་ལོ་ལྔ་སློབ་སྦྱོང་བྱས་ཕ་ཆ། ཨ་ལེ་ལགས་ལགས། འདི་ལ། ཕ་ཆ་སློབ་སྦྱོང་དེ་ཨ་ལེ་དེ་དེ་ནི་དེ། ད་ལྟ་དེ་ན་ཨ་མི་སྡེ་བ་རེད་རོ། ཨ་མི་སྡེ་བ་ཚོ་ཉི་མ་10་དེ་རིང་ད་ཉི་མ་ལ་སི་པོ་རེད། དེ་རིང་ང་ཚོ་འདི་ན་ལ་སྟོང་ཚོགས་ཕུལ་གི་རེད། དེ་མཉམ་པོ་ལ་དབང་བསྐུར་གི་རེད། དེ་མཉམ་པོ་ང་ཚོ་ཚར་རེད་ད། ང་ཚོ་དུས་ཚོད་ཏག་ཏག་སླེབས་སོང་། དཔེ་ཡག་པོ་རེད། ད་ངའི་སབ་སི་ཀ་རའིབ་ཁྱེད་རང་ཚོ་ཚང་མ་ཡག་པོ་ཞིག་བྱེད་རོགས་ཞུ། གུ་རུ་རིན་པོ་ཆེ། ཁྱེད་རང་ཚོ་འདི་ནང་ལོགས་གོ་གོ་ཞིག་འདུག་འདི་ནང་ལོགས་གོ་གོ་ཞིག་འདུག་འོ་འདི་ནང་ལོགས་ལ་སངས་རྒྱས་ཀྱི་ཐུགས་ལས་རོ། འོ་འདི་ནང་ལོགས་ལ་ཨ་ལ་ནི་ཡི་གེ་རང་བྱུང་བྱུང་རྒྱུ་རེད་ལ། དཔེ་རྩ་ཆེན་པོ་རེད་ལ་གསུངས་ཏེ། ད་ང་ཚོ་དེ་ཚོགས་ཟེར་རེད། ཚོགས། འོ་མ་རེད། སོ་སོ་ནང་ནས་འོ་མ་ཁྱེར་ལི་དང་། ཚོགས་བཏང་གི་འདུག་ཨ། ཚོགས་འོ་འདི་ད་ང་པེ་ཤ་ཞལ་འདེབས་བརྒྱབ་ན་གཅིག་པ་རེད་ལ། ཨ་མ་མིང་ནང་མིང་རྒྱག་འོ་ན་ཨ་མ་མིང་རྒྱག་བུ་མོ་200 ངའི་སབ་སི་ཀ་རའི་བར། YouTube subscribers། ག་ལ་མིང་ག་ལ། ཨ་བུ་ཀ་མོ་བི་ལོག། ཨོ་ཁེ། ད་ང་ཚོ་ད་ལྟ་འདི་ཚར་སོང་རོ། ནང་ལོགས་ལ་མཇལ་ཡོད་ཡག་པོ་དེ་འདྲ་འདུག་རོ། ཁྱེད་རང་ཚོ་མང་པོ་སླེབས་པ་ཡིན་ན། ཨ་ནི་དེ་ལ་མི་འདི་ཨ་ནི་དམིགས་བསལ་ཅིག་ག་རེ་འདུག་ལབ་ན་དཔེ་རྩ་ཆེན་པོ་རེད་ལ། སངས་རྒྱས་བཅོམ་ལྡན་འདུག་སངས་རྒྱས་བཅོམ་ལྡན་གྱི་ཐུགས་ལབ་ར། ཐུགས་ཁོ་རང་ནང་ལོགས་ལ་ཐུགས་ནང་གོ་གོ་ཞིག་ཏོ་ཡིན་ན་ཡག་པོ་ཏོ་མཐོང་གི་མི་འདུག་ཡིན་ཐུང་ཐུང་ཞིག་སྟོན་ཡ་ཊྲའི་བྱེད་ཡིན་རོ། ཐུགས་ནང་ལོགས་ལ་ཨ་ལབ་ནས་བྲིས་བཞག་རེད་ལ་ཟེར་བ་ཡིག་ཐོག་ག་ལ་ཨ། རང་བཞིན་གྱི་བྱུང་རྒྱུ་རེད་ལ་ཟེར། རང་བྱུང་ལ་རེད་ལ་ཟེར། འདི་དཔེ་རྩ་ཆེན་པོ་རེད་ལ་ཟེར། ཨ་ནི་བླ་མ་གིས་ག་རེ་གསུངས་སོང་ལབ་ན། ཨ་ནི་ཁོ་རང་ཚོ་རིན་པོ་ཆེ་ཡོད་རེད། རིན་པོ་ཆེ་གིས་འདི་ལྕགས་དྲ་རྒྱག་དགོས་དེ་ཡོད། རིན་པོ་ཆེ་གིས་ལྕགས་དྲ་འདི་རྒྱག་ལབ་རེད་ལ་ཟེར། ག་ལབ་ན་འདི་བརླག་ཡ་གི་ཉེན་ཁ་འདུག་ལབ་ནས་ཡོད། འོ་དེ་བཞིན་ལྕགས་དྲ་རྒྱག་བཞག་ཡོད་རེད་ལ་ཟེར། གཞན་པ་ད་ལྟ་ཁོ་ཚོ་འདི་བྱེད་འདུག་ག་ཡང་གོ་ཉི་མ་10་རིང་ང་ཅིག་ཚོགས་འགྲོ་ཚོགས་ཡ་འདུག་རོ། འོ་འདི་ཚོགས་རེད། ཉི་མ་10་པ་དེར་ཏག་ཏག་ང་ཚོ་དེ་རིང་སླེབས་འདུག་རོ། ང་ཚོ་བསོད་བདེ་ཆེན་པོ་ཡིན་བསམ་གི་འདུག་རོ། གཞན་པ་འདི་ད་ལྟ་ང་ཚོ་འདོན་པ་འདོན་སྡོད་རྒྱུ་ཁ་འདོན་བྱེད་སྡོད་རྒྱུ་དེ་ཚོ་ཨེ་འདྲ་མཐོང་ཡ་རག་ཡོད་མ་རེད་བ། ད་ལྟ་ཁོ་ཚོ་ཏག་ཏག་ཚོགས་བཀྲམ་ཡ་ག་ཅིག་དུས་ཚོད་དེ་རེད་ཤག་རོ། ད་ང་ཚོ་ཚར་སོང་རོ། ད་ང་ཚོ་ད་ལྟ་མ་མཚོ་འགྲམ་ལ་འགྲོ་འདོད་ཡོད། མཚོ་མོ་རི། མཚོ་མོ་རི་རི། ཨ་ནི་ཁོ་ལ་དེ་སྐར་མ་དེ་ཚོས་ཁོ་ར་ལྡེ་མིག་བརླག་ད། ལྡེ་མིག་དེ་ངའི་མཚན་སྤྲད་ད་ཡང་ཁོ་ལ། སྤྲད་ཀྱི་ལྡེ་མིག་བརླག་ད་ད་ར་སི། ཨོ་ཁེ། ད་མར་འགྲོ་འདོད་ཡོད། ཅི་རྫོགས་དེར་ད་ཅོ་ཀབ་ཏན། ད་དེ་མ་པུ་ར་ཆུར་འདུག་ད། ཆུར་ཤ། ཕའི་ཤོ་ཕའི་ཤོ། ད་རྡོ་ག་ལ་འགྲོ་འདོད་ཡོད་ལམ་ཁ། ད་དེ་འགྲོ་འདོད་ཡོད། གང་ནས་མར་སླེབས་ཡིན་པ་ཡ། རྩ་ལ་ཡོད་རྒྱུ་འགྲོ་ཞིག་འདུག་ཡོད། ཐག་རིང་པོ་འདུག་ཡོད། ཨ་ནི། ཁོང་ཚོ་ད་ལྟ་ལྷ་ལྟ་བ་ལ་དཀའ་ལས་ཁག་ནི། འདི་ང་ཚོ་ནང་དང་ཤོས། ཨོ། པ་མ་ལགས། ཧེ། པ་མ་ལགས་དང་ཤོས་རེད། ང་ཚོ་འགྲོ་དུས་ད། སླེབས་ས་མེད་གི་རུ་དཔེ་རིང་པོ་འདུག་གི། ཐག་རིང་པོ་ཞུ་འདུག་ད་དེ་ལ་སྐྱིད་པོ་ཞུ་བྱུང་སོང་། ད་ཤི་མ་ཤི་འགྲོ། མི་ཚེ་ནང་ལ་དེ་འདྲ་རུ་འགྲོ་མྱོང་མེད་ད། ཀི་ལོ་མི་ཊར་ཀི་ལོ་མི་ཊར། 300 200 400 500་དེ་འདྲ་སྐོར་ར། ཨ་ནི་ད་དེ་ཁྱོད་ཚོ་ལ་གཅིག་ད་ང་རང་ལྟ་ཡ་བྱས། ང་རང་འགྲོ་མྱོང་མེད། གཉིས་པ་དེ་བི་ཌིའོ་བཟོ་དགོས་རོ། དེ་བི་ཌིའོ་བཟོས་ན་ཁྱོད་རང་ཚོ་སྟོན་རོ། ཁྱོད་རང་ཚོ་ལ་བི་ནང་ལ་བསྡད་གེ་བསྡད་གེ་ལྷོད་ལྷོད་ཕྱིན་མཇལ་ཡོད་རྒྱུ་བྱས། ཨ་ནི་མ་འོངས་པ་ཨ་འདྲས་ཅིག་ལས་ངན་འཕྲོ་ན་ཨ་ནི་ལས་སླ་པོ་རུ་ཆགས་འགྲོ་ར། ག་བ་ལ་ས་ཆ་ག་བ་ལ་ག་རེ་བྱེད་ཡ་ཡོད་མེད་པུ་ར་ཧ་གོ་འགྲོ་ར། པུ་ར་མ་རེད་ད་ཚང་མ་ཧ་གོ་འགྲོ་ར། འོ་དེ་བྱས་ནས་ཨ་ནི་ཚུར་ར་ཚོ་ཨ་ཕ་ཨ་མ་ཨ་ནི་སྤོ་སྤོ་རྨོ་རྨོ་ཁོང་ཚོ་ལ་བི་ཌི་ཡོ་དེ་གང་མང་མང་ཤེར་བྱེད་རོགས་བྱེད། ཧ་ལམ་མཇལ་དཔེ་མང་པོ་ཡོད་རེད། ངེད་ཀྱི་བི་ཌི་ཡོ་དེ་དམིགས་བསལ་གྱི་པིལ་གྲིམ་མེཇ་ལབ་རོགས་གནས་སྐོར་རྐང་བཙུགས་འདི་ག་རང་བྱེད་རྒྱུ་རེད། ཨ་ནི་དེ་ཇོ་ཡེ་ཤེས་ཧ་ཇི་སྐལ་བཟང་ཨ་ལགས་ཚོ་ཀརྨ་བསྟན་འཛིན་དཔའ་མོ་ང་ཚོ་དྲུག་འགྲོ་རེད། དཔེ་ཡག་པོ་བྱུང་སོང་། ཨོ་ཁེ་ད་ད་ལྟ་ཚོ་གྲབས་འདི་ར་ཨ་ནི་ངེད་ཀྱི་སྟོན་གོ་ར།